དཔའ་བོ་བློ་དགའ་རང་བཙན་གྱི་དེ་གསར་འགྱུར་དེ་གོ་ནས་ཨ་ནི་སེམས་པ་བདེ་པོ་མེད་པ་བྱས། ཨ་ནི་ཁོང་ཁྲོ་ཟ། གཅིག་ནས་ཁོང་ཁྲོ་ཟ་ང་རྒྱལ་བྱས་ཨ་ནི་སླེབས་བཞག་རྒྱུ་རེད། ཞོར་ལས་འཆར་གཞི་བཏིང་། དམག་ཁས་ལེན་དུང་སྐྱེ་བ་ཟེར་ད་བདེ་པོ་འདུག་ཇོ། ཐུགས་རྗེ་གནང་ཐུགས་རྗེ་གནང་། དཔའ་བོ་བློ་དགའ་རང་བཙན་གྱིས་གནང་བ་ནང་བཞིན་ད་ང་ཚོས་འདི་ག་སྟེ་བྱས་འདུག་མ་རེད་ལ་ཡིན་ནའི་སོ་སོའི་འཇོན་ཚོད་དཔག་ཚོད་ཅིག་ད་ལྟ་གཅིག་འདུག་ཨ་ཡ། ད་ལྟ་ག་རེ་ལབ་དགོས་རེད་ད། I'm Tibetan ལབ་ཡ་ཅོ། ང་བོད་པ་ཡིན་ལབ་ཡ་ཅིག་ད་ང་བོད་པ་ཡིན་པའི་ཤུགས་སོ་སོ་གཅིག་བྱེད་དགོས་ར། ད་འདི་ག་འདི་རྒྱ་མིས་ད་ལྟ་ཁྲིམས་གསར་པ་བཟོ་རྒྱུ་འདི་ལ་བལྟས་ན་ཨ་ནི་ང་ཚོ་ག་རེ་ཡིན་ནའི་གཅིག་བྱེད་ཐུབ་པ་འདི་བྱས་བཞག་ན། ཧུར་ཐག་པ་ཐག་བྱས་བཞག་ན་ཚང་མ་ལོག་གི་རེད་བ། ག་རེ་ཡིན་ནའི་གཅིག་ཏན་ཏན་ཐོབ་ཀྱི་རེད་བསམ་གྱི་འདུག་མ་རེད། འདི་ངས་ནི་འདི་བསམ་བཏང་ནས་ཡོང་ཡིན། ང་གཉིས་ད་ལྟ་ང་གཉིས་བཟའ་ཚང་ཡིན། ང་ནི་ངའི་སྐྱེ་དམན་རེད། ང་གཉིས་མཉམ་དུ་སྐད་བཤད་བྱས་ཡོང་བ་ཡིན། ང་གཉིས་མེའོ་གཞིས་ཆགས་ནས་དང་པོ་ཐོན་དུས་མེའོ་གཞིས་ཆགས་སྐུ་ངོ་ནས་བྱས་མི་མང་ནས་བྱས་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་བྱས་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་བྱས་པའི་སྒང་དེ་མེའོ་གཞིས་ཆགས་ཀྱི་ད་མི་མང་ཚོ་གི་སྐད་ཆ་བཤད་སྟངས་སྐོར་ཉན་ནས་སེམས་ཤུགས་ཡང་བསྐྱར་འཕར་ཡག་རེད་ཤག་གང་ཡིན་ཟེར་ན་ད་བདེ་པོའི་ངང་ནས་ཕྱིན། ལས་འགུལ་འདི་སྤེལ། རང་བཙན་ད་རང་བཙན་རྩོད་ལེན་བྱེད་གར་འགྲོ་གི་ཡོད་རེད་པ། དེའི་ཆེད་དུ་ཕྱིན་ནས་ཕར་བདེ་པོའི་ངང་ནས་ཕྱིན་ཚུར་བདེ་པོའི་ངང་ནས་ལོག་ཤོག་ཚང་མ་སྒུག་བསྡད་ཀྱི་ཡིན། ད་དེའི་སྐད་ཆ་སྐོར་སེམས་ལ་ཟུག་ཡས་སྐད་ཆ་རེད། གཅིག་དེ་བྱས་གཉིས་པ་དེ་ཨ་ནི་ང་གཉིས་ཕ་ནས་ཐོན་ནས་ཤི་ལི་གུ་རི་སླེབས་དུས་ཤི་ལི་གུ་རི་གི་མི་མང་དང་ཚོགས་པ་ཁག་གིས་དཔེ་ཡག་པོ་བྱས་སོང་། འདི་ནས་ཤི་ལི་གུ་རི་ལ་ཡོད་པའི་ཅོ་ལགས་ཤིག་འདུག་དེ་མར་པུ་ལ་ཟེར་ད་ས་ཆ་ཞིག་དེ་ནས་ཀྱི་གཞོན་ནུ་ཚོགས་པའི་ཡིན་ས་ནི། ཁོ་རང་གིས་དཔེ་ཡག་པོ་བྱས་སོང་། སྦག་སྦག་འདི་འཁོར་ལོ་གསར་པ་བརྗེ་པོ་རྒྱབ་རོགས་བྱས། ཁ་ལག་བཏང་། ཨ་ནི་ཤི་ལི་གུ་རི་ལ་ཡོད་པའི་གཞོན་ནུ་ཚོགས་པ་གིས་ཁ་ལག་བཏང་སོང་། ཞོ་ཏེ་ལི་ཡ་མགྲོན་ཁང་གླས་ནས་བཞག་ཤག་མི་མང་ཚོས་དཔེ་ཡག་པོ་བྱས་སོང་། ད་གང་བྱས་མ་བྱས་རྒྱ་གར་ནང་ལ་ཡོད་པའི་བོད་མི་ཚང་མ་ད་ཧ་རུ་བ་རུ་བྱས་མཉམ་འབྲེལ་མཉམ་དུ་བྱས་ནས་ལངས་བསྡད་འདུག་མུ་མཐུད་ནས་ད་ག་རང་བྱས་བསྡད་ན་དཔེ་ཡག་པོ་ཡོང་ས་རེད། ཨ་སམ་བྱས། ཨ་སམ་ནས་ཝེསྟ་བེང་གོལ་བྱས། ཝེསྟ་བེང་གོལ་ནས་བི་ཧར་བྱས། བི་ཧར་ནས་ཡུ་པི་བྱས། ཡུ་པི་ནས་ལྡི་ལི་བྱས། ལྡི་ལི་ནས་ད་འདི་དྷ་རམ་ས་ལ་པན་ཇབ་བྱས། པན་ཇབ་ནས་ཧི་མ་ཅལ། ཨ་ནི་མངའ་སྡེ་བརྒྱད་འགྲོ་ཤག་མི་མང་ཚོ་ལ་ཅིག་ལབ་ཡས་དམིགས་བསལ་དེ་གང་ཡང་མི་འདུག་ད་ངས་ང་རའི་ངོས་ནས་བཤད་པ་ཡིན་ན། ཧུར་ཐག་པ་ཐག་བྱས་ང་དང་སྐྱེ་དམན་མཉམ་དུ་ཡོང་། ཨ་ནི་ཅིག་དཔེ་ར་ཅིག་སྟོན། དཔའ་བོ་བློ་དགའ་རང་བཙན་གྱིས་ཅིག་ད་གང་བྱས་སོ་སོའི་མི་ལུས་རིན་པོ་ཆེ་འདི་མེད་པ་བཟོས་ནས་འདི་གིས་བློས་བཏང་བྱས་ཐུབ་ནི་མེད་པ་ང་ཚོས་དཀའ་ལས་བརྒྱབ། ཨ་ནི་ཧུར་ཐག་པ་ཐག་བྱས་ད་གང་བྱས་མི་མང་རྒྱ་གར་ནང་ལ་ཡིན་ནའི་ཕྱི་རྒྱལ་ཡིན་ནའི་ག་པར་ཡོད་ནའི་བོད་པ་ཚང་མ་ལོ་མཉམ་དུ་ལངས་ནས་ཅིག་རེ་བ་བརྒྱབ་ལས་ཀ་བྱས་ཡོང་ན་ཕལ་ཆེར་རེ་བ་གྲུབ་འབྲས་ཡག་པོ་ཞིག་སྨིན་མེད་བསམ་གྱི་འདུག་ད་ལྟ་ཤོག་གུ་བཀྲམ་རྒྱུ་འདི་ནང་ལ་ཡ་གོ་དོན་ཟེར་ནས་ལས་ད་འདི་ནང་གཙོ་བོ་དེ་འདི་རེད། བོད་རང་བཙན་སྐོར་དང་རྒྱ་མིས་ད་ལྟ་བོད་ནང་ལ་ཁྲིམས་གསར་པ་བཟོ་རྒྱུ་དེ་སྐོར་བྱས། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐོར་བྱས། དེ་གཅིག་ཡིན། ཨ་ནི་འདི་ནས་གཞན་པ་ང་ཚོ་བོད་འདི་བོད་རང་ཡིན། རྒྱལ་ཁབ་གཅིག་ཡིན། རྒྱ་མིའི་མངའ་འོག་མིན་ལབ་ནས་འགྲེལ་བཤད་རྒྱག་ཅིག་དེ་ཆེད་དུ་ཡིན། ཐུགས་རྗེ་གནང་ཐུགས་རྗེ་གནང་། ལས་འགུལ་འདི་སྤེལ་ནས་ད་ལྟ་མཇུག་སྒྲིལ་བའི་སྐབས་ལ་ཡ། ད་ལྟའི་ངོས་ནས་ད་ཅིག་སེམས་ནང་ལ་ཚོར་བ་དང་ཅིག་སོ་སོའི་གི་བསམ་ཚུལ་དང་དེ་གས་བཤད་པ་ཡིན། དངོས་གནས་སེམས་པ་ད་དུང་སེམས་ཤུགས་ཡར་འཕར་ཉེ་རུ་བྱེད་ཀྱི་འདུག་གང་ཡིན་ཟེར་ན་དེ་སླེབས་དང་མི་མང་བྱས། ཚོགས་པ་ཁག་བྱས། ཨ་ནི་སྤྱིར་བཏང་གང་ཅིའི་ཐོག་ལ་ཡིན་ནའི་ལས་ཅིག་ཧུར་ཐག་པ་ཐག་བྱས་ནས་ད་ཅིག་སེམས་པ་ནང་ལ་ག་རེ་སླེབས་འདུག་ཟེར་ན་གཅིག་ནས་དངངས་སྐྲག་སྐྱེ་གི་འདུག་སྐད་ཆ་ཡག་པོ་ཐོན་གྱི་མི་འདུག་གཉིས་ནས་ད་སོ་སོས་དཀའ་ལས་བརྒྱབ་ཡོང་ནས་མི་མང་ཚོ་གིས་དེ་གི་སི་གི་ཡིད་ཆེས་བྱས་ནས་ཐུགས་རྗེ་གནང་ལབ་དུས་ཙམ་པ་ནི་སེམས་པ་ནང་ལ་ཡང་བསྐྱར་གྱི་ཅིག་སེམས་ཤུགས་འཕར་ཡག་གི་འདི་སླེབས་ཀྱི་འདུག་